ཨོ་ད་དེ་རིང་ཕྱི་ལོ་2025གི་ཕྱི་ཟླ་11ཚེས་པ་12དགོང་དག་རེད། ད་ང་དགོང་དག་འདི་གོམ་པ་རྒྱག་རྒྱུ། ད་ང་རང་བསམ་ཚུལ་ཇི་སྙེད་ཐུང་ཐུང་བཟོ་དགོས་བསམ་སོང་། ད་དེ་ག་རེ་ཡིན་ལབ་ན། ཁ་སང་ཉེ་བའི་ཆར་ལ་ངས་ངོ་དེབ་ཀྱི་ཐོག་ལ་བོད་དང་འབྲེལ་བའི་གི་ད་གཏམ་བཟང་ལབ་ན་འདྲ། ད་དེ་འདྲ་གི་གནས་ཚུལ། བཟང་ཕྱོགས་ཀྱི་གནས་ཚུལ་ཁག་ཅིག་བརྒྱུད་སྤེལ་དང་འགོད་སྤེལ་ཞུ་བ་ཡིན། ད་དེ་ག་རེ་རེད་ལབ་ན། གནས་ཚུལ་དང་པོ་དེ། ད་ང་ཚོ་མ་རྒྱུད་བོད་པ་ཡིན་བསྡད་པའི་གི། དེ་ནི་བོད་རིགས་ཨར་ཏབ་ཀརྨ་སེང་། ཨོ་ཧ་ཡོ་མངའ་སྡེ་གི་ད་སི་ནི་སི་ཊི་གི། ཨ་ནི་གྲོང་སྡེ་ལས་ཁང་གི་གྲོང་སྡེ་སྤྱི་ཁྱབ་ལ་བསྐྱར་དུ་འོས་འདེམས་བྱུང་བའི་གཏམ་བཟང་གི་གནས་ཚུལ། དེ་ནས་དེའི་རྗེས་ལ་ང་ཚོ་བོད་ཀྱི་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་ལགས། དེ་ནས་འཇར་མན་ནས་ལ་རྒྱལ་སྤྱིའི་རང་དབང་གི་གྲོས་ཚོགས་ཀྱི་ད་ལྷན་ཚོགས་ལབ་ན་འདྲ་ཚོགས་ཆེན་ལབ་ན་དེའི་ཐོག་ལ་བོད་ཀྱི་སྐུ་ཚབ་ཀྱི་ཐོག་ནས་གདན་ཞུ་དང་དེ་ནས་དེ་ངོ་བཅར་ཞུ་བའི་གནས་ཚུལ་གྱི་གཏམ་བཟང་། དེ་ནས་གནས་ཚུལ་གསུམ་པ་དེ། ད་ང་ཚོ་བཙན་བྱོལ་བོད་གཞུང་གི་ཡོ་རོབ་ཁུལ་གྱི་སྦར་ཟིལ་གཞུང་ཚབ་གནང་མཁན། དེ་ནས་རིག་འཛིན་ཆོས་སྒྲོན་ལགས་ཡིན་ས་ཡི་ཕལ་ཆེར་མཚན་དེ། ཧོ་ད་ཁོང་ཉེ་ཆར་ཡོ་རོབ་ཀྱི་དེ་ནས་གྲོས་ཚོགས་ཀྱི་ཚོགས་ཆེན་གྱི་ཐོག་ལ། དེ་ནས་གདན་ཞུ་མགྲོན་འབོད་ཀྱི་ཐོག་ནས། དེ་ནས་བོད་དོན་དང་འབྲེལ་བའི་གཏམ་བཤད་གལ་ཆེན་པོ་བྱས་གནང་བའི་ད་གནས་ཚུལ་དེ་ཚོ་ངས་ངོ་དེབ་ཀྱི་ཐོག་ལ་སྔ་རྗེས་འགོད་སྤེལ་ཞུ་བ་ཡིན། ད་སྤྱིར་བཏང་བྱས་ན་གནས་ཚུལ་དེ་ཚོ་ཡོངས་སུ་རྫོགས་པ་གནས་ཚུལ་གྱི་ཆ་ནས་ང་ཚོ་གཞོན་སྐྱེས་དེ་ཚོ་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཐོན་པའི་ནུས་པ་གི་ཆ་ནས། ང་ཚོ་བོད་པ་ཚང་མ་ཅིག་དགའ་དགོས་ཡ་དང་ཁས་ལེན་དགོས་ཡ་དང་། དེ་ནས་རྗེས་སུ་ཡི་རང་ཞུ་དགོས་ཡ། དེ་ནས་དེ་འདྲ་གི་གཞོན་སྐྱེས་དེ་ཚོ་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཐོན་ཡོང་ཡ་དེ། ཕྱོགས་གཅིག་ནས་ད་ང་ཚོ་ག་རེ་ལབ་དགོས་རེད། བོད་པའི་གཞོན་སྐྱེས་འཚར་ལོངས་བྱུང་བཞིན་པའི་གཞོན་སྐྱེས་ཚོ་ཡིན་ན་ལས་ད་མིག་དཔེ་བཟང་པོ་ཅིག་དང་ཅིག་རེ་བ་གསར་བ་ཅིག་སོ་སོའི་མི་རིགས་ལ་སྤོབས་པ་བྱེད་ཡ་གི་མིག་དཔེ་དང་གནས་ཚུལ་ཡག་པོ་ཅིག་ཡིན་པ་དེ་ང་ཚོ་གི་དུས་ཐོག་ལ་ད་བེད་སྤྱོད་ལབ་དགོས་དགོས་ན་བརྒྱུད་སྤེལ་འདྲ་བོ་བྱེད་ཐུབ་པ་ཡིན་ན། དེ་ནི་བོད་པ་ནང་ཁུལ་ལ་བྱས་ཕྱོགས་རིས་འཐེན་འཁྱེར་བྱེད་བྱས་ནས་ཕྱོགས་རིས་འཐེན་འཁྱེར་གྱི་དེ་ནི་ང་ཚོའི་བསམ་སྤྱོད་ལོག་པ་དེའི་འོག་ལ་བོད་པའི་ཅིག་རྒྱལ་ཞེན་རིགས་ཞེན་དེ་ནི་རྡོག་རྩ་གཅིག་སྒྲིལ་འཐབ་རྩོད་ཀྱི་ད་ཅིག་ཚོར་བ་ཚང་མ་ཉམས་བརླག་འགྲོ་བཞིན་པ་དེ་ཚོ་ཡར་སླར་གསོ་ཡོང་ཡ་ལ། ད་ཕྱོགས་ཚང་མ་གི་གཞོན་སྐྱེས་དེ་འདྲ་འདྲ་བོ་ཡར་རྒྱལ་སྤྱིའི་སྡིངས་ཆ་གི་ཐོན་ཡོང་དུས། ང་ཚོ་ཅིག་དེ་ཚོའི་གནས་ཚུལ་བཟང་པོ་དེ་ཚོ་འགོད་སྤེལ་དང་ཅིག་ངོ་སྤྲོད་རེ་བ་ཅིག་བྱེད་ཐུབ་པ་ཡིན་ན། དེ་ནི་བོད་པའི་སྤྱི་ཚོགས་འདི་ཚོ་ཅིག་རེ་བ་གསར་བ་ཅིག་སྤོབས་པ་གསར་བ་ཅིག་དེ་ནི་ལྷག་པར་དུ་བོད་པའི་གཞོན་སྐྱེས་ཚོ་ཡར་འཚར་ལོངས་བྱུང་བཞིན་པ་དེ་ཚོ་ལ། སོ་སོའི་མི་རིགས་ལ་སྤོབས་པ་དང་རེ་བ་སླེབས་ཡ་གཅིག་དང་། ད་སྔོན་མ་བོད་བཙན་པོའི་བུ་རབས་ཚ་རྒྱུད་ཡིན་བསྡད་པ། དེང་སང་རྒྱལ་ཁབ་གཞན་དང་གཞན་གྱི་མངའ་ཁོངས་ད་གནས་བསྡད་ཡོད་པ། ད་དེ་འདྲ་གི་བོད་རིགས་མང་པོ་ཅིག་གིས་ཁ་སང་དེ་རིང་ཧི་མ་ལ་ཡའི་མི་རིགས་ཡིན། བོད་རིགས་མིན་ལབ་ཡ་གི། བོད་པ་མིན་ལབ་ཡ་གི་ད་འདུ་ཤེས་ཅིག་དང་ཅིག་དུམ་བུ་སོ་སོའི་རྩ་བའི་མི་རིགས་དང་ཁ་བྲལ་འགྲོ་བཞིན་པའི་གི་ད་གནས་སྟངས་དེ་ཚོ་ལ་ཡིན་པ་ཡིན་ན་ལས། ཅིག་གོ་བ་སློབ་གསོ་གི་བཟོ་ལབ་དགོས་ན་འདྲ། དེ་ནི་ཁོ་རང་ཚོ་གི་སོ་སོའི་གཞི་རྩའི་གི་འབྱུང་ཁུངས་དང་ལོ་རྒྱུས་ལ་ཡང་ངོས་འཛིན་དང་། དེ་སྐུལ་མ་འདྲ་བོ་ཅིག་ཡོང་ང་། ད་དེ་འདྲ་གི་ཁེ་ཕན་མང་པོ་ཡོད་བསྡད་པའི་གནས་ཚུལ་རེད། ངས་ངོ་དེབ་ཁ་སྤེལ་ཡག་གི་གནས་ཚུལ་དེ་གསུམ་ཀ་ང་རང་གི་ཀུན་སློང་དེ་འདྲ་ཅིག་གི་ཐོག་ནས་གནས་ཚུལ་དེ་ཚོ་འགོད་སྤེལ་ཞུ་བ་ཡིན། ཡིན་ན་ལས་ད་སྟབས་མ་ལེགས་པ་ལབ་ན་འདྲ། བློ་ཕམ་པ་ཅིག་ལ། དེ་ནི་བོད་པ་རིགས་ཅིག་གིས་ད་དེ་ཚོ་ལ་ཡང་པ་དང་སྤུ་ད་ཅིག་བདེན་པ་ཡོད་ལ་མེད་ལ་གི་གནས་ཚུལ་དེ་འདྲ་སྤེལ་བྱས་ནས་ཡང་ཅིག་དེ་ཚོ་ཅིག་ཁྱབ་བསྒྲགས་འགྲོ་ཡ་དང་། ད་དེ་ཚོའི་ཐོག་ལ་ཡང་གཡས་འཐེན་གཡོན་འཐེན་བྱས་ད་གི་གནས་ཚུལ་སྐྱོ་བོ་དེ་འདྲ་བྱུང་སོང་། འོ་དེ་བྱེད་དུས་ ད་དེ་འདྲ་ཡོང་བསྡད་ཡ་དེ་ཚོ། ད་ང་ཚོ་གི་རྒྱུན་རིང་པོ་གི་ང་ཚོ་གི་གོམས་གཤིས་རྙིང་པ། ང་ཚོའི་ཞེན་ཆ་རྙིང་པ་ཅིག་ད་དུང་རྒྱུན་འཛིན་བྱས་བསྡད་པའི་གནས་སྟངས་ཅིག་རེད། ད་དེ་ག་རེ་རེད་ལབ་ན། ངས་ཁ་སང་གི་བརྙན་ཅིག་གི་ནང་ལོགས་ལ་ཟུར་ཞུ་བ་ནང་བཞིན། ང་ཚོ་བོད་པ་གི་སྤྱི་ཚོགས་ལབ་ན་འདྲ། བོད་པ་ལབ་གི་ཡོད་ན་འདྲ། བོད་མི་རིགས་ལབ་གི་ཡོད་ན་འདྲ། བོད་རྒྱལ་ཁབ་ལབ་གི་ཡོད་ན་འདྲ། ང་ཚོ་རང་སྟེང་ལ་ཡོད་པའི་ཞེན་ཆ་ཆེན་པོ་གཅིག་དེ་ག་རེ་ལབ་ན། ང་ཚོའི་སོ་སོ་གི་སྤྱི་ཚོགས་དང་མི་རིགས་ཀྱི་ནང་ལོགས་ནས་ད་གཞོན་སྐྱེས་ཤེས་འཇོན་ལྡན་པ་ཅིག་དཔལ་འབྱོར། ཆབ་སྲིད། རིག་གནས། དེ་ནི་ག་རེ་གི་ཐོག་ནས་ཡིན་ན་ལས་ཅིག་ཡར་ཏོག་ཙམ་མགོ་འབུར་ཡོང་དུས་དེ་ཚོ་གི་དེ་ནི་མགོ་ནས་མར་མནན་ཡ། རྐང་པ་ནས་མར་འཐེན་ཡ། དེ་ནི་དགྲ་དང་དཔའ་དང་སྤུ་དང་ད་དེ་འདྲ་མང་པོ་ཅིག་བཏགས་ཕྱིན་ནས། འོ་ད་ང་ཚོའི་ནུས་པ་འདྲ་བོ་དེ་ཡར་རྒྱས་མ་བཅུག་པའི་ཆེད་དུ་ད་ང་ཚོ་རྒྱུན་རིང་པོ་གི་གོམས་གཤིས་དང་འདུ་ཤེས་རྙིང་པ་ཅིག་རེད། ད་དེ་མི་རབས་གོང་མ་ཚོ་གི་ཁོ་རང་ཚོ་ལུང་ཚན་གྲུབ་མཐའ་ཤོག་ཁག་དཔུང་སྒྲིག་གི་ད་ན་ཚ་རྙིང་པ་ཅིག་གི་འོག་ནས། དེ་ནི་བོད་སྤྱི་གི་དགོས་མཁོ་དང་ནུས་པ་ལ་བསམ་བློ་མ་གཏོང་ནས། སོ་སོའི་ཤོག་ཁག་བྱེ་བྲག་པ་དང་སོ་སོ་མི་སྒེར་གྱི་ཁེ་ཕན་དང་འདུ་ཤེས་ཅིག་གི་ཆེད་དུ། ད་དེ་འདྲ་བྱེད་ཀྱི་ནི་གཅིག་གིས་གཅིག་རྐང་པ་འཐེན། གཅིག་གིས་གཅིག་མགོ་ནས་འདྲ་དེ་བྱེད་བསྡད་པ་རེད། ད་ང་ཚོ་དེང་སང་གི་གཞོན་སྐྱེས་མི་རབས་གསར་བ་དེ་ཚོ་གིས་ཡང་དེ་ག་རང་མི་རབས་རྒན་པ་གི་ན་ཚ་རྙིང་པ་འདྲ་བོ་དེ་མར་རྒྱུན་འཛིན་བྱེད་བསྡད་པ་ཡིན་ན། དེ་ནི་ད་ཅིག་གཟུགས་ཕུང་འདྲ་བོ་དེ་ན་གཞོན་ཡིན་པ་ཡིན་ནའི་ལས་བསམ་བློ་འདྲ་བོ་དེ་རྙིང་པ་དང་རུལ་སུངས་ནད་གཅོང་ཅིག་མ་གཏོགས་ཅིག་གཞོན་སྐྱེས་ཀྱི་འདུ་ཤེས་དང་སེམས་ཁམས་དང་རྣམ་དཔྱོད་མེད་པ་དེ་ད་ཞན་ཆ་ཆེན་པོ་ཅིག་རེད། ང་ཚོ་འདི་འདྲ་བྱས་ནས་མུ་མཐུད་ཕྱིན་པ་ཡིན་ན། ད་ང་ཚོ་ད་ལྟའི་གནས་སྟངས་འདི་ལས་སྡུག་རུ་འགྲོ་ཡ་ཅིག་མ་གཏོགས། རྗེས་ས་ནས་ཡར་ལངས་ཐུབ་ཡ་ཅིག་དང་། རང་ཚུགས་འཕེར་ཡ་ཅིག་དང་། རང་ངོ་ཤེས་པ་ཅིག་ཡོང་ཐུབ་ཀྱི་ཡོད་མ་རེད། དེ་མེད་དུས་ཙམ་པ་ལ། ད་དོ་དགོང་ངས་སྐད་ཆ་འདི་ཞུ་དགོས་ཀྱི་རྒྱུ་མཚན་འདྲ་བོ་དེ་ཡིན། ད་ཁ་སང་ངས་གནས་ཚུལ་དེ་ཚོ་སྤེལ་བའི་སྐབས་ལ། མང་པོ་ཞེ་པོ་ཅིག་གིས་དགའ་མོས་རྒྱབ་སྐྱོར་ཅིག་སྤོབས་པ། བརྒྱུད་སྤེལ། དགའ་རྟགས། ད་དེ་འདྲ་མང་པོ་གནང་སོང་། དེ་ཚོ་ད་ང་ཚོའི་དགོས་མཁོ་ཆགས་བསྡད་ཀྱི་རེད། ཐུན་མོང་གི་རྡོག་རྩ་གཅིག་སྒྲིལ་གྱི་སྟོབས་ཤུགས། སོ་སོའི་ནུས་པ་ལ་སོ་སོའི་ངོས་འཛིན། སོ་སོའི་འགན་འཁྲི་ལ་བརྩོན་ལེན་བྱེད་པ། བོད་དང་བོད་རྒྱལ་ཁབ་ཀྱི་རེ་བ་ཅིག་ལ་ཅིག་ག་རེ་ལབ་དགོས་རེད། བརྩོན་ལེན་དང་འབད་པ་བྱེད་ཡག་གི་ཁ་ཕྱོགས་འདྲ་བོ་ཅིག་རེད། དེ་ནི་ངས་གོང་ལ་ཞུ་བ་ནང་བཞིན་རེ་ཟུང་ཅིག་གི་དཔེ་ཆ་བཞག་ན། ཨར་ཏབ་ཀརྨ་སེང་འདྲ་བོ་ཡིན་ན་བོད་རིགས་མ་རེད། དེ་ནི་ཁོ་རང་གི་ཨ་ཕ་དེ་མི་རིགས་རེད། རྒྱ་གར་རེད། ཨ་མ་དེ་བོད་པ་རེད། ནི་མ་རྒྱུད་ནས་མི་རིགས་བོད་པ་ཡིན་ན་བོད་རིགས་ཡིན་པ་སྒྲུབ་ཐུབ་ཀྱི་མ་རེད། བོད་རིགས་ཡིན་པ་ལ་ཕ་རྒྱུད་ནས་བོད་རིགས་ཡིན་དགོས་ཀྱི་རེད་ལ། ད་དེ་འདྲ་གི་བསམ་ཚུལ་སོང་བྱས་ནས། ད་བསམ་བློ་རེ་དང་འདྲ་བོ་ཅིག་བྱུང་དུས་སུ་དེ་བརྒྱུད་རིམ་ནང་ལོགས་ལ། སྤྱིར་བཏང་དེ་འདྲ་གི་ལྟ་སྟངས་དང་བསམ་ཚུལ་ཡོང་ཆོག་པ་ཅིག་རེད། ཡིན་ན་ད་དེ་ཚོ་ལ་ཡིན་པ་ཡིན་ན་ལས་མཐའ་གཅིག་ཏུ་མི་རིགས་དང་རིགས་རྒྱུད་དེད་པའི་སྐབས་ལ་ཕ་རྒྱུད་ནས་དེད་དགོས་ཀྱི་ཡོད་ལ། དེ་ཡང་གཅིག་གྱུར་ཅིག་དང་རྩོད་གཞི་མེད་པ་དེ་འདྲ་གང་ཡང་མ་རེད། མི་རིགས་ཀྱི་གཞན་དག་གི་མ་རྒྱུད་ཀྱི་རིགས་དང་རུས་དེད་སྟངས་ཡོད་རེད། དེ་ནས་ད་སྤྱིར་བཏང་ང་ཚོ་ནང་པ་ཅིག་ཡིན་པའི་ཆ་ནས་ནང་པའི་གི་གཞུང་ལུགས་ནང་ལོགས་ནས་ཅིག་ལུས་ཀྱི་གྲུབ་ཆ་ཕ་མ་གི་ད་ག་རེ་ལབ་དགོས་རེད། ཁམས་དཀར་དམར་གྱི་ལུས་ཀྱི་གྲུབ་ཆ་གྲུབ་སྟངས་བཤད་པའི་སྐབས་ལ་ཡིན་པ་ཡིན་ན་ལས། དེ་ནས་གཟུགས་པོ་གི་ཤ་དང་ཁྲག་རུས་དང་རྐང་ལབ་གི་ཡོད་རེད་བ། མི་ཡི་གྲུབ་ཆ་ནང་ལོགས་དེ་ལབ་པའི་སྐབས་ལ། ཨ་མ་གི་ཕྱོགས་ནས་ད་ཤ་དང་ཁྲག་དང་པགས་པ་གི་རྒྱུ་ཆ་འདྲ་བོ་དེ་ཨ་མ་གི་ཁམས་དམར་པོ་དེ་ནས་མར་གྲུབ་པ་བཤད་ཀྱི་ཡོད་རེད། དེ་ནས་ལུས་ཀྱི་རུས་པ་དང་རྐང་དང་། དེ་ནས་ཐིག་ལེ་དེ་ཚོ་ད་ཕ་རྒྱུད་ཀྱི་ཁམས་དཀར་པོ་ནས་བྱུང་བ་རེད་བཤད་ཀྱི་ཡོད་རེད། ད་སྤྱིར་བཏང་ང་ཚོ་དེ་ནང་པ་གི་སྔགས་དང་ས་ལམ་གྱི་གཞི་ཡི་རྣམ་གཞག་བཤད་པའི་སྐབས་ལ་དེ་འདྲ་གི་འགྲེལ་བཤད་ཅིག་རྒྱག་གི་ཡོད་རེད་དེ། དེ་བྱེད་དུས་ང་ཚོ་གི་རིགས་རྒྱུད་དེ་ཕ་རྒྱུད་ལམ་ལུགས་གཅིག་པུ་ནས་དེད་པ་ཡིན་ན་ག་ཚོད་ཀྱི་ཁུངས་དག་པོ་ཆགས་ཀྱི་ཡོད་མེད་དེ་གཞི་དངོས་པོའི་གནས་ཚུལ་གྱི་ཆ་ནས་རྩོད་གཞི་མེད་པ་དེ་འདྲ་གང་ཡང་ཆགས་ཀྱི་ཡོད་མ་རེད། དེ་ནས་ང་ཚོ་བོད་པའི་ལོ་རྒྱུས་ལ་བསམ་བློ་གཏོང་བ་ཡིན་ན་ལས། གནམ་གྱི་ཁྲི་བདུན་ལབ་པའི་སྐབས་ལ། གཉའ་ཁྲི་བཙན་པོ་ནས་མར་གནམ་གྱི་ཁྲི་བདུན་གྱི་མིང་ཡོངས་རྫོགས་དེ་ལ་མ་རྒྱུད་དེད་བྱས་ནས་ཨ་མ་གི་མིང་གི་ཟུར་དུ་བཏགས་ཡ་དེ་ཡང་སྐབས་དེ་དུས་ཀྱི་ཨ་ནི་མ་རྒྱུད་ལམ་ལུགས་ཀྱི་ཤུལ་འདྲ་བོ་དེ་དེ་བཞག་པ་དེ་ད་ལྟའི་ཆ་ལ་ད་ཕ་རྒྱུད་ལམ་ལུགས་ཀྱི་སྤྱི་ཚོགས་འདྲ་བོ་ཅིག་གྲུབ་བྱས་ནས་དེའི་ནང་ལོགས་ལ་འགྲོ་བསྡད་ཀྱི་ཡོད་རེད་དེ། དེའི་ནང་ལོགས་ལ་ཕོ་མོ་འདྲ་མཉམ་གྱི་ གནས་རན་བར་དུ་སླེབས་ཚར་བ་རེད། ད་ལྟའི་ཆ་ལ་ད་མདོ་སྨད་སྤྱི་ཚོགས་ཀྱི་ནང་ལོགས་ལ་ཕ་རྒྱུད་ལམ་ལུགས་གཅིག་པུ་མ་ཡིན་པ་དེ་སྔོན་ལ་མ་རྒྱུད་ལམ་ལུགས་བྱུང་མྱོང་བ་རེད། ང་ཚོའི་སྤྱི་ཚོགས་དང་རིག་གནས་དང་དཔལ་ཡོན་གྱི་ལོ་རྒྱུས་ནང་ལོགས་ལ་མ་རྒྱུད་ལམ་ལུགས་ཀྱི་ལོ་རྒྱུས་དེ་ཡོད་པ་གི་དཔང་རྟགས་འདྲ་བོ་དེ་ཚོ་གནམ་གྱི་ཁྲི་བདུན་གྱི་སྐབས་ཀྱི་བོད་ཀྱི་རྒྱལ་པོ་དེ་ཚོ་གི་ལབ་གི་ཡོད་ན་འདྲ། བོད་ཀྱི་རྒྱལ་སྲས་དེ་ཚོ་གི་མཚན་བཏགས་པའི་སྐབས་ལ་མ་རྒྱུད་ཀྱི་མཚན་ནི་བཏགས་ཡོང་ཡག་གི་རྒྱུ་མཚན་དེ་ཡང་དེ་ཚོ་རེད། ད་ད་ལྟའི་ཆ་ལ་ལབ་དགོས་ན་འདྲ། འདས་པའི་གི་ལོ་བརྒྱ་ཕྲག་ག་ཚོད་ཅིག་ཡིན་པ་ཡིན་ན་ད་དེའི་ནང་ལོགས་ལ་བོད་པའི་ཅིག་ལོ་རྒྱུས་དང་རིག་གཞུང་འབྲེལ་བའི་བརྒྱུད་རིམ་ནང་ལོགས་ལ་ཨ་ནི་མི་རིགས་དེ་ཕ་ཡི་རིགས་དང་རུས་ནས་དེད་དགོས་ཅེས་བཤད་ཀྱི་ཡོད་རེད་ད། ད་དེ་ཚོ་གི་བཤད་སྟངས་དེ་ཚོ་ངས་རྡོག་རྡོག་ག་རེ་ཞུ་གི་ཡོད་རེད་ལབ་ན། ཡོངས་སུ་ལོ་རྒྱུས་ཀྱི་འགྲོ་བ་མི་གི་དཔལ་ཡོན་གྱི་ལོ་རྒྱུས་ངོས་འཛིན་བྱེད་སྟངས་བྱེད་པའི་སྐབས་ལ་ཡོངས་སུ་གཅིག་གྱུར་ཅིག་གང་ཡང་ཡོད་མ་རེད། ངས་དེ་བཤད་ཀྱི་ཡོད་རེད་ད། སྤྱིར་བཏང་ད་ལྟ་དེ་ཚོ་ད་སྐབས་སུ་བབ་པ་ཡིན་གྱི་མ་རེད། ཡིན་ན་ངས་ད་ལྟ་ག་རེ་ཞུ་གི་ཡོད་ལབ་ན། ད་དེ་འདྲའི་གི་ཅིག་མི་རིགས་ཀྱི་ཐོག་ནས་ཕ་རྒྱུད་དེད་དགོས་རེད། མ་རྒྱུད་དེད་དགོས་རེད། ད་དེ་འདྲའི་གི་རྩོད་པ་འདྲ་བོ་ཅིག་ཡིན་པ་ཡིན་ན་ལས། དེ་འདྲའི་སྐབས་ལ་རྩོད་པ་དེ་ཚོ་རྩོད་གཞི་འདྲ་བོ་ཅིག་སློང་ཡིན་ན་ཕན་ཐོགས་ག་ཚོད་ཡོད་མེད་དེ་ལྟ་ཡ་ར། ངས་ད་གིན་ཞུས་པ་ནང་བཞིན་ད་ཨར་ཏབ་ཀརྨ་སེང་ཨ་རི་གི་ས་གནས་བྱེ་བྲག་པ་ས་ཁུལ་གལ་ཆེན་པོ་ཅིག་རྒྱལ་ཁབ་སྟོབས་ཆེན་འདི་འདྲ་ཅིག་གི་གྲོང་སྡེ་གི་སྤྱི་ཁྱབ་བདམས་ཡོང་བ་དེ། ང་ཚོ་བོད་པ་གི་ངོས་ནས་བོད་རིགས་ངོས་ནས་སྤོབས་པ་བྱེད་ཡ་བྱེད་པ། དེ་སྤོབས་པ་བྱེད་ཡ་གི་གནས་ཚུལ་དེ་སྤྱི་ཚོགས་ནང་ལོགས་ལ་སྤོབས་པ་བྱེད་པའི་ངོ་བོ་ཅིག་གི་ཐོག་ལ་འགྲོ་དགོས་ཡ་དེ། མི་རིགས་ཀྱི་སྤོབས་སེམས་དང་རིགས་ཞེན་དང་རྒྱལ་ཞེན་སློང་ཡ་གི་ཆེད་དུ་དེ་ཁ་ཐུག་བེད་སྤྱོད་ཡག་པོ་ཅིག་གཏོང་ཐུབ་དགོས་ཡ་དེ་གལ་ཆེན་པོ་མཐོང་གི་ཡོད། དེའི་རྗེས་ནས་ང་རང་གི་གནས་ཚུལ་དེ་སྤེལ་བ་རེད། ད་དེ་ལ་རྩོད་གཞི་འདྲ་བོ་ཅིག་སློང་བ་རེད། ད་གཅིག་བྱས་ན་རྩོད་གཞི་དེ་ཚོ་དགོས་མཁོ་ཡོད་ཀྱི་རེད། རྩོད་གཞི་སློང་མཁན་གྱི་ཀུན་སློང་དེ་སྡུག་ཅག་ཡིན་པ་ལ་ངས་རྩ་བ་ཉིད་ནས་དོགས་པ་མ་བཞེས་ནས་མེད། ད་དེ་གནད་དོན་འདྲ་བོ་ཅིག་རེད། དེ་ནས་གནད་དོན་གཉིས་པ་དེ། བོད་ཀྱི་སྲིད་ཟུར་བློ་བཟང་སེང་གེ། མཁས་དབང་བློ་བཟང་སེང་གེ་ལགས། དེ་ནས་ད་ལྟ་རྒྱལ་སྤྱིའི་རང་དབང་གི་གྲོས་ཚོགས་ཀྱི་ཚོགས་ཆེན་གྱི་ཐོག་ལ་ད་བོད་ཀྱི་སྐུ་ཚབ་ཀྱི་ཐོག་ནས་འཇར་མན་ནང་ལ་གདན་ཞུ་བྱས་པའི་གནས་ཚུལ་དེ་འདྲ་བོ་ཆ་བཞག་པ་ཡིན་ན་ལས། ད་གནས་ཚུལ་གལ་ཆེན་པོ་ཅིག་གཏམ་བཟང་ཆེན་པོ་ཅིག་རེད། ག་རེ་བྱས་ལབ་ན་རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་པའི་གི་བརྒྱུད་རིམ་ནང་ལོགས་ལ་བོད་མི་རིགས་འཐབ་རྩོད་ལོ་རྒྱུས་རིག་གནས་ད་ཐ་ན་བོད་ཀྱི་མིང་ཡན་ཆོད་རྩ་མེད་གཏོང་ཡག་གི་འབད་བརྩོན་བྱས་པའི་གི་བརྒྱུད་རིམ་ནང་ལོགས་ལ་བོད་དེ་རྒྱལ་སྤྱིའི་ཐོག་ལ་གྲོགས་མེད་ཁེར་རྐྱང་བཟོ་ཡ་དེ་སྔ་བར་ཕྱི་གསུམ་ལ་འགྱུར་བ་མེད་པ་གི་ལངས་ཕྱོགས་ཀྱི་སེམས་བསྡད་པ་རེད། ལངས་ཕྱོགས་དེའི་བརྒྱུད་རིམ་གྱི་ནང་ལོགས་ལ་དེ་ནི་ད་ད་ལྟ་ང་ཚོ་ཚང་མ་ཧ་གོ་གི་ཡོད་རེད། ཧྥ་རན་སི་བ་ལ་དཔེ་མཛོད་ཁང་དེ་འདྲ་བརྒྱུད་བྱས་ནས་ད་རྒྱ་ནག་གི་བོད་ཀྱི་དངོས་མིང་མིང་ཡོད་རྒྱུ། བོད་ཀྱི་རིག་གནས་དང་དཔལ་ཡོན་གྱི་འགྲེལ་བཤད་དེ་ཚོ་བརྗེ་པོ་བརྒྱབ་བྱས་ནས། དེ་ནས་ཧི་མ་ལ་ཡ་གི་མིང་ལ་བསྒྱུར་ཡ་དང་ཤི་ཙང་གི་མིང་ལ་བསྒྱུར་ཡ་དང་ད་དེ་འདྲ་འབད་བརྩོན་བྱེད་བཞིན་བོད་ཀྱི་མིང་རྩ་མེད་བཟོ་བསྡད་ཀྱི་ཡོད་རེད། དེ་ནས་རྒྱལ་སྤྱིའི་ཐོག་ལ་ཡིན་པ་ཡིན་ན་ལས་ད་ལོ་དུས་དེ་ཚོ་གི་མཚམས་ལ་རྒྱ་ནག་གཞུང་གི་ཕྱི་འབྲེལ་རང་གི་སྲིད་ཇུས་ཀྱི་ཐོག་ནས། དེ་ནས་ཊི་བེཊ་ལབ་ཡ་དེ་གི་ཚབ་ལ་དབྱིན་ཇི་དང་ཡང་ད་དེ་ཚོ་གི་ཐོག་ལ་ཤི་ཙང་ལབ་ཡ་དེ་འཁྲིད་དགོས་ཀྱི་ཡོད། བེད་སྤྱོད་གཏོང་དགོས་ཀྱི་ཡོད་ལབ་ཡ་དེ་ཕྱི་འབྲེལ་གྱི་སྲིད་ཇུས་ཀྱི་ནང་ལོགས་ལ་འཁྱེར་ནས་ཆ་རྐྱེན་གཏོང་བསྡད་ཀྱི་ཡོད་རེད། ད་དེ་རེད། རིག་གཞུང་བརྗེ་རེས་ཀྱི་བརྒྱུད་རིམ་ནང་ལོགས་ལ་ད་ག་རང་འབད་བརྩོན་བྱས་བསྡད་ཀྱི་རེད། ད་དེ་འདྲའི་ཅིག་གི་བརྒྱུད་རིམ་ཅིག་གི་ནང་ལོགས་ལ་བོད་ཀྱི་སྲིད་སྐྱོང་ཟུར་པ་བྱས། དེ་ནས་རྒྱལ་སྤྱིའི་རང་དབང་གི་ལྷན་ཚོགས་གལ་ཆེན་པོ་དེ་འདྲའི་ཅིག་གི་ཐོག་ལ་གདན་འདྲེན་ཞུས། གདན་འདྲེན་ཞུས་པའི་གི་ད་སྐུ་པར་དེ་ཚོ་བལྟས་པ་ཡིན་ན་ལས་མདུན་ཅོག་གི་ཐོག་ལ་ནི་ཊི་བེཊ་དབྱིན་ཇིའི་ཐོག་ལ་བོད་ལབ་གསལ་པོ་བྲིས་ཡོད་རེད། བོད་པ་གི་རྒྱལ་དར་བཞག་ཡོད་རེད། ད་དེ་ཚོ་མཐོང་ཡོང་དུས་དངོས་གནས་ང་ཚོ་ཅིག་སྤོབས་པ་བྱེད་ཡ། རྒྱ་ནག་གིས་བོད་རྩ་མེད་བཟོ་ཡ་གི་སྲིད་ཇུས་དེ་ལམ་ལྷོང་ཡོང་གི་མེད་པ་གི་བརྡ་ལན་བྱེད། རྒྱ་ནག་གིས་བོད་རྩ་མེད་བཟོ་ཡ་དེ་ལ་བོད་མི་རིགས་ཀྱི་ལམ་ལྷོང་ཡོང་བཅུག་གི་མེད་པ། བོད་པའི་གཞོན་སྐྱེས་ཚོ་གིས་དེ་འདྲ་བྱས་ནས་འབད་བརྩོན་བྱེད་ཀྱི་ཡོད་པ། སྲིད་སྐྱོང་ཟུར་པ་ཆགས་པ་ཡིན་ན་ལས་བོད་ཀྱི་འགན་འཁྲི་དེ་བཞག་གི་མེད་པ། བོད་ཀྱི་འཐབ་རྩོད་དེ་རྒྱུན་སྐྱོང་གི་ཡོད་པ། དེའི་བརྒྱུད་རིམ་གྱི་ནང་ལོགས་ལ་རྒྱལ་སྤྱི་ཡིན་པ་ཡིན་ན་ལས་མཐོང་དང་ཆ་འཇོག་ཅིག་བོད་པའི་གཞོན་སྐྱེས་དང་བོད་ཀྱི་འཐབ་རྩོད་འདི་ལ་མཐོང་དང་ཆ་འཇོག་ཅིག་དང་ངོས་འཛིན་ཅིག་ཡོད་པ་དེ། ད་གསལ་པོ་འདྲ་བོ་ཅིག་བསྟན་ཡོང་བ་དེ། རྒྱ་ནག་ལ་ཡང་བརྡ་ལན་ཆེན་པོ་ཅིག་དང་ང་ཚོ་ལ་བཟང་ཕྱོགས་ཀྱི་གནས་ཚུལ་ཆེན་པོ་ཅིག་རེད། ད་དེའི་གནས་ཚུལ་དེ་ཚོ་ངས་ངོ་དེབ་ནང་སྤེལ་ཡོང་བའི་སྐབས་ལ་དེ་ནི་ཡང་རེ་ཅིག་བློ་བཟང་སེང་གེ་བོད་ཀྱི་སྐུ་ཚབ་བྱེད་ཡ་སུས་དབང་ཆ་སྤྲད་རེད། སྲིད་སྐྱོང་ཟུར་པ་བྱེད་ལ་དབང་ཆ་དེ་ཡོད་མ་རེད། ལབ་ཡ་ད་ལྟ་ནམ་རྒྱུན་ཅིག་བོད་པའི་སྤྱི་ཚོགས་ནང་ཤོག་ཁག་གཉིས་བྱས་བསྡད་ཆོག་གི། དེ་ནི་ན་ཚ་རྙིང་པ་འདི་ཚོ་ཡར་འཁྱེར་ཡོང་བྱས་ནས་ཡང་དེ་གནས་ཚུལ་དེ་པ་དང་སྤུ་དང་དགྲ་དང་སྒྲོ་བཏགས་བྱས་ནས་ཡང་ཅིག་ ཁྲ་ཁྲ་འདྲ་བོ་ཅིག་བཟོ་ཐུབ་མི་ཐུབ་ལྟ་དུ་སོང་། ད་དངོས་གནས་བྱས་པ་ཡིན་ན་ནམ་ཞག་རྒྱུན་དུ་བློ་བཟང་སེང་གེ་དང་སྤེན་པ་ཚེ་རིང་ག་རེ་ཤོག་ཁག་བཟོ་གི་ཡོད་པ་ཡིན་ན་ལས། རྒྱལ་སྤྱིའི་སྡིངས་ཆ་གི་ཐོག་ལ་ད་དེ་འདྲ་གི་ཅིག་བཟང་ཕྱོགས་ཀྱི་གནས་ཚུལ་ཆེན་པོ་དེ་ཚོ་ང་ཚོ་ཚང་མ་གི་དགའ་འབོད་བྱས་ནས་ངོས་ལེན་བྱེད་ཐུབ་ཀྱི་མེད་པ་ཡིན་ན་ལས། དེ་ཚོ་ལ་སྡིགས་དམོད་བྱེད་དགོས་ཡ་དང་ངུ་འབོད་བྱེད་དགོས་ཡ་གི་རྒྱུ་མཚན་ཡོད་མ་རེད། དགའ་འབོད་བྱེད་ཐུབ་ཀྱི་མེད་པ་ཡིན་ན་ལས་བོད་པ་བྱེད་མི་བྱེད་ང་དེ་འདྲ་བྱས་བསྡད་པ་རེད། དེ་ཚོའི་གནས་ཚུལ་དེ་ཚོ་དངོས་གནས་བྱས་པ་ཡིན་ན་བོད་པའི་རྡོག་རྩ་གཅིག་སྒྲིལ་ཡོང་ཡག་གི་རྒྱུ་རྐྱེན་གཅིག་དང་། བོད་མི་རིགས་དང་བོད་པའི་གཞོན་སྐྱེས་ཚོ་ལ་རྒྱལ་ཞེན་དང་རིགས་ཞེན་བྱེད་ཡག་གི་མིག་དཔེ་བཟང་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཚོ་ང་ཚོས་བེད་སྤྱོད་ཡག་པོ་ཅིག་གཏོང་ཐུབ་པ་ཡིན་ན། དེ་ཚོ་ཡ་ཆེ་གོ་སྐབས་བཟང་པོ་དེ་ཐོག་ལ་ཡིན་གཅིག་མིན་གཉིས་རྡོ་དང་ཐོ་བ་འདྲ་བོ་ཅིག་གཞུས་བྱས་ནས་བཅག་ཡག་དང་རྙོག་ཡག་དང་གཏོར་ཡག་བྱེད་ཡག་གི་དེ་ཐབས་ཤེས་འདྲ་བོ་ཅིག་བྱས་བསྡད་ཡག་དེ་ཚོ་ད་ཧ་ལས་པའི་གི་ཐབས་སྡུག་པོ། ངས་ད་གིན་ཞུས་པ་ནང་བཞིན་ང་ཚོའི་གོམས་གཤིས་རྙིང་པ་དང་ན་ཚ་རྙིང་པ་ཅིག་ང་ཚོའི་ད་འཐབ་རྩོད་དང་མི་རིགས་དང་སྤྱི་ཚོགས་ཀྱི་ནུས་པ་འདྲ་བོ་དེ་གཏོར་བརླག་གཏོང་བསྡད་ཡ་དེ་ཚོ་བློ་ཕམ་པོ་རེད། དེ་གཅིག་རེད། དེ་ནས་གནས་ཚུལ་གསུམ་པ་དེ་ད་ཁ་སང་ཡོ་རོབ་ཀྱི་གྲོས་ཚོགས་ཀྱི་ཐོག་ལ་བཙན་བྱོལ་བོད་གཞུང་གི་འབར་ཟིལ་གྱི་གཞུང་ཚབ་དེ་ནི་རིག་འཛིན་ཆོས་སྒྲོན་ལགས་ཡིན་ས་ཡི་ཕལ་ཆེར། ཁོང་གི་མཚན་དེ་ད་དགོངས་དག་ངས་ཆ་ཚང་ཅིག་དྲན་ཡ་མེད་ཤག་དེ་ནི་ཁོང་འདྲ་བོ་ཆ་བཞག་ན་བོད་མིའི་ན་གཞོན་གྱི་སྤོབས་པ་ཆེན་པོ་གི་ཐོག་ནས་དངོས་གནས་བོད་ཆས་སྤུས་དག་ཅིག་གོན་བྱས་ནས། དེ་ནི་སྡིངས་ཆ་ཆེན་པོ་དེའི་ཐོག་ལ་སྤོབས་པ་དང་འཇིགས་ཉམས་ལྡན་པའི་ཐོག་ནས་ད་ཆེ་སྡིངས་ཆ་ཆེན་པོ་དེའི་ལོང་གང་ལ་ལོང་བའི་སྐབས་ཀྱི་གཏམ་བཤད་ཀྱི་དོན་དག་དེ་ཚོ་ལ་བལྟས་པ་ཡིན་ན་ལས། གང་ལྟར་རྒྱ་ནག་གིས་བོད་ལ་བཙན་འཛུལ་བྱས། བོད་ཀྱི་ལོ་རྒྱུས་ལ་འཁྱོག་བརྗོད་བྱེད་ཀྱི་ཡོད་པ། བོད་ནང་ལོགས་ལ་རིག་གཞུང་ཁོར་ཡུག་དང་བཅས་པ་རྩ་མེད་གཏོང་གི་ཡོད་པ། རྒྱ་ནག་དེ་འཛམ་བུ་གླིང་གི་རང་དབང་དང་དམངས་གཙོ་དང་བདེ་འཇགས་ཀྱི་དགྲ་ཆགས་ཀྱི་ཡོད་པ། ད་དེ་འདྲ་གི་གཏམ་བཤད་ཀྱི་ནང་དོན་གལ་ཆེན་པོ་དེ་འདྲ་སྤེལ་ཐུབ་ཡ་དེ་རྒྱལ་ཁབ་60་ལྷག་ཙམ་གྱི་སྐུ་ཚབ་ཀྱི་མདུན་ལ་དེ་འདྲ་གི་ད་གཏམ་བཤད་གལ་ཆེན་པོ་གནང་ཐུབ་པ་དེ་ཚོ་ད་དངོས་གནས་བྱས་པ་ཡིན་ན་ཧ་ལས་པའི་གི་ང་ཚོ་གི་གཏམ་བཟང་ཆེན་པོ་ཅིག་རེད། ངས་ད་གིན་གོང་ལ་ཞུས་པ་ནང་བཞིན། འཛམ་བུ་གླིང་གི་ཐོག་ལ་བོད་དེ་བོད་པའི་རྩ་དོན་འཐབ་རྩོད་དེ་རྒྱ་ནག་གི་གྲོགས་མེད་ཁེར་རྐྱང་བཟོ་ཡ་དང་བོད་ཀྱི་མིང་རྩ་མེད་བཟོ་ཡ་གི་འབད་བརྩོན་བྱེད་པའི་གི་རྒྱ་ནག་གི་རྒྱུ་དང་སྟོབས་དང་ནུས་པ་དང་དབང་ཆ་ཚང་མ་བེད་སྤྱོད་བཏང་ནས་ད་དེ་འདྲ་བྱེད་ཡོང་བའི་སྐབས་ལ། ད་གང་ལྟར་བོད་གཞུང་དང་བོད་པའི་དབུ་ཁྲིད་ཚོ་གི་འབད་བརྩོན་དང་ནུས་པ་ལ་བརྟེན་བྱས་ནས་རྒྱལ་སྤྱིའི་སྡིངས་ཆ་ཆེན་པོ་དེ་འདྲ་སྒང་ལ་ལངས་ཐུབ་པ་དེ། ང་ཚོའི་གཞོན་སྐྱེས་དང་། དེ་ནས་གཞུང་དང་འཐབ་རྩོད་ལ་གང་ལྟར་རྒྱལ་ཁ་ཅིག་དང་ནུས་པ་ཅིག་གི་ར་སྤྲོད་ཅིག་ཆགས་ཡོང་གི་ཡོད་རེད། དེ་ཚོ་ཡིན་པ་ཡིན་ན་ང་ཚོ་ཕྱོགས་ཚང་མ་གིས་དགའ་འབོད་བྱེད་དགོས་ཡ། དགའ་བསུ་བྱེད་དགོས་ཡ། དེ་ནས་དེ་ཚོ་ང་ཚོའི་བོད་མི་རིགས་སྤྱི་དང་། བོད་པའི་སྤྱི་ཚོགས་ཁྱོན་ཡོངས་ནས་ལྷག་པར་དུ་གཞོན་སྐྱེས་ཚོ་གི་མིག་དཔེ་ཡར་ལྟ་བྱེད་དགོས་ཡ། སེམས་ཤུགས་བསྐྱེད་དགོས་ཡ། རིགས་ཞེན་དང་རྒྱལ་ཞེན་བསྐྱེད་དགོས་ཡ་གི་གནས་ཚུལ་ཅིག་ཡིན་དུས། ད་དེ་ཚོ་ང་ཚོ་གི་དུས་ཐོག་ལ་བེད་སྤྱོད་ཡག་པོ་ཅིག་གཏོང་དགོས་ཡ་དེ་དངོས་གནས་བྱས་ན་ང་ཚོའི་དགོས་མཁོ་ཆགས་བསྡད་ཡོད་རེད་དེ། ཡང་དེ་ཚོ་ངས་གནས་ཚུལ་དེ་སྤེལ་བའི་སྐབས་ལ། ཡང་དེའི་འོག་ལ་ང་ཚོའི་ད་ལྟ་སྤྱི་ཚོགས་དུམ་བུ་གཉིས་བྱས་བསྡད་རྒྱུ་གི་ན་ཚ་རྙིང་པ་ཟེར་བསྡད་མཁན་ཁག་ཅིག་གིས་དེ་ནས་མོ་གཅིག་དྲང་པོ་ཡོད་མ་རེད་ལབ་ཡ་དང་། ད་དེ་ནས་གཅིག་རྩ་དོན་ལངས་ཕྱོགས་མཐུན་མི་མཐུན་ད་དེ་འདྲའི་གི་ཡང་འགྲེལ་བཤད་ཡར་རིང་སུ་ཐོང་སུ་བྱེད་བྱས་ནས་ཐུན་མོང་གི་ཁས་ལེན་དགོས་ཡ་དང་ཐུན་མོང་གི་དགའ་འབོད་དགོས་ཡ་དེ། གནད་དོན་དེའི་ཐོག་ལ་ཡང་ཅིག་མགོན་པོ་འདྲ་བོ་ཅིག་བྱས་བསྡད་ཡ། དེ་ཚོ་དངོས་གནས་དྲང་པོ་བཤད་པ་ཡིན་ན་ང་ཚོ་འགྱུར་བ་གཏང་དགོས་རེད་དྲན་གྱི་འདུག་ངའི་བསམ་པ་ཡིན་ན་དངོས་གནས་ཀྱི་བོད་ནང་གི་ད་ལྟའི་ཛ་དྲག་གི་གནད་དོན་དཀའ་ངལ་བོད་མི་རིགས་རྩ་མེད་འགྲོ་བཞིན་པ་འདི་ལ་ང་ཚོ་སེམས་གཏིང་ནས་དངོས་གནས་ཀྱི་བློ་འཚབ་འདྲ་བོ་ཅིག་ཡོད་པ་ཡིན་ན། ད་ང་ཚོ་འདས་པའི་ལོ་ཁ་ཤས་ཀྱི་ནང་ལོགས་ལ་ཤོག་ཁག་དཔུང་སྒྲིག་དུམ་བུ་ཆགས་པ་དེ་ཆགས་ཚར་བ་རེད། ད་ད་དུང་ཡང་ལམ་ཁ་དེ་ལ་འགྲོ་མ་བདེ་བའི་བྱེད་ཀྱི་ནས། ང་ཚོ་རིག་པ་འདྲ་བོ་ཅིག་འགྲེམས་བྱས་ནས་དངོས་གནས་ཀྱི་བོད་ནང་གི་ཛ་དྲག་ལ་བསམ་བློ་གཏོང་གི་ཡོད་ན། ད་ཐུན་མོང་གི་ནུས་པ་དེ་ཐུན་མོང་གི་ཁས་ལེན་བྱེད་དགོས་ཡ། སྲུང་སྐྱོབ་བྱེད་དགོས་ཡ། ཐུན་མོང་གི་དགོས་མཁོ་དེ་ཐུན་མོང་གི་རྩོད་ལེན་བྱེད་དགོས་ཡ་གི་གནད་དོན་འདྲ་བོ་ཅིག་ཆགས་ཡོད་རེད། དེ་དྲན་སྐུལ་ཞུ་ཡ་གི་ཆེད་དུ་ངས་བརྙན་འདི་བཟོ་གི་ཡོད་མ་གཏོགས། ཡང་ཅིག་ང་མཁས་པ་ཡིན། ང་སྐྱོན་ཆ་མེད། ངས་དེ་འདྲ་སྒྲུབ་ཡ་ཆེད་དུ་གས་ཞུ་གི་མེད། དེ་འདྲ་ཞུ་དགོས་ཡ་རྒྱུ་མཚན་ཡང་གས་མེད། ང་རང་མི་ཚེ་དེ་ང་རང་སྐྱེལ་བསྡད་ཀྱི་རེད། ང་རང་དཀའ་ལས་རྒྱག་འགྲོ་བསྡད་ཀྱི་རེད། དེའི་ཆེད་དུ་ངས་བརྙན་བཟོ་དགོས་རྒྱུ་མཚན་ཟེར་གྱི་ཡོད་མ་རེད། ད་ང་རང་འདྲ་བོ་ཆ་བཞག་ན། བོད་དེ་འགྱེལ་ས་ནས་ཡར་ལངས་ཐུབ་ཡ་ཅིག་དང་། བོད་རྒྱལ་ཁབ་དེ་བོད་བཙན་པོ་དང་བོད་ཀྱི་ཡབ་མེས་གོང་མ་ཚོ་གིས་གསར་སྐྲུན་བྱས་བཞག་པའི་བོད་རྒྱལ་ཁབ་དེ་སླར་གསོ་བྱེད་ཐུབ་ཡ་གི་ད་རེ་བ་བརྒྱབ་བསྡད་མཁན་གྱི་མི་ཅིག་རེད། ང་འདྲ་བོ་ཆ་བཞག་པ་ཡིན་ན། དེའི་རེ་བ་དེ་དེ་ག་སེ་ཅིག་གཡམ་རྒྱུག་འདྲ་བོ་ཅིག་བྱས་པ་མ་ཡིན་པར། དངོས་གནས་སོ་སོ་གི་འཐབ་རྩོད་ཀྱི་ནང་ལོགས་ལ་ག་རེ་བྱེད་ཐུབ་ཐུབ་ཀྱི་ཆ་ཤས་ལེན་ཡག་གི་ད་ཉམས་མྱོང་འདྲ་བོ་ཅིག་དང་། དེ་འདྲ་གི་རེ་བ་འདྲ་བོ་དེ་དངོས་གནས་དཀྱུས་མ་མ་ཡིན་པ་ཅིག་ཡོད་པའི་རྒྱུ་མཚན་གྱིས། དེ་ནི་ང་རང་དེའི་ཆེད་དུ་ད་བརྙན་བཟོ་ཡ་དང་ཅིག་རྩོམ་འབྲི་ཡ་དང་། ད་ཅིག་སྔོན་མ་དུ་བ་ཡིན་ན་ཅིག་སྐད་འབོད་དང་དེ་འདྲ་ནང་ལ་ད་ཆ་ཤས་ལེན་ཡ་ཁ་སེ་ཐུབ་ཐབས་བྱས་བསྡད་ཡ་དེ་ཚོ་རྒྱུ་མཚན་དེ་ག་རང་ཡིན། དེ་དེ་རིང་ངས་བརྙན་བཟོ་ཡ་དེ་ཡང་དེ་ག་རང་ཡིན། དེ་བྱེད་དུས་ཙམ་པ་ལ། ད་ང་ཚོ་བོད་པ་སྤྱི་དང་ལྷག་པར་དུ་ན་གཞོན་ཚོ་གི་སོ་སོའི་ལང་ཚོ་དེ་གཞོན་སྐྱེས་ཡིན་པ་ནང་བཞིན། བསམ་བློ་གི་རྣམ་དཔྱོད་དེ་དང་། རང་ཚུགས་དེ་ཡང་གཞོན་སྐྱེས་ཀྱི་རང་ཚུགས་ཅིག་དང་བསམ་བློ་ཅིག་དགོས་ཡ་དེ། ད་ཧ་ལས་པའི་གལ་ཆེན་པོ་རེད། དེ་བོད་པའི་བོད་སྤྱིའི་དགོས་མཁོ་ཆགས་བསྡད་ཡོད་རེད་ལ། ཁྱེད་རང་ཚོ་གཞོན་སྐྱེས་མི་རེ་ངོ་རེ་གི་མི་ཚེའི་རིན་ཐང་དེ་བརྩོན་ལེན་བྱེད་ཐུབ་དང་མི་ཐུབ་དེ་ཡང་དངོས་གནས་ཀྱི་སོ་སོའི་རང་ཚུགས་དང་། དེ་ནས་སོ་སོ་གི་རྣམ་དཔྱོད་དེ་བེད་སྤྱོད་ཚུལ་དང་ལྡན་པ་ཅིག་གཏོང་ཐུབ་མི་ཐུབ་ལ་རག་ལས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཅིག་བོད་པའི་སྤྱི་ཚོགས་འདི་ད་ལྟ་ཤོག་ཁག་དཔུང་སྒྲིག་དང་། དེ་ནས་ཅིག་མི་རབས་རྒན་པ་རེ་ཟུང་གི་དབང་དང་གོ་ས་དང་མིང་གིས་མར་མནན་བྱས་ནས་དབང་སྒྱུར་བྱས་བྱས་ནས་ཤོག་ཁག་བཟོས་ནས་བེད་སྤྱོད་གཏོང་བསྡད་ཡ། དེའི་བེད་སྤྱོད་ཀྱི་འོག་ལ་མ་ཚུད་བྱས་བྱས་ནས་སོ་སོའི་བོད་སྤྱི་ཡི་ལོ་རྒྱུས། འཐབ་རྩོད་ཀྱི་ལོ་རྒྱུས། སོ་སོའི་འགན་འཁྲི་དེ་སོགས་ལ་དངོས་གནས་སློབ་སྦྱོང་ཡག་པོ་བྱེད། རྩིས་འཇོག་ཡག་པོ་བྱེད། སོ་སོའི་རྣམ་དཔྱོད་བེད་སྤྱོད་གཏོང་བའི་ཐོག་ནས་བདེན་པ་དང་རྩ་དོན་ཆུ་ལ་མ་བསྐོར་བའི་ཐོག་ནས། ད་མི་ཚེའི་རིན་ཐང་དང་བོད་པའི་འཐབ་རྩོད་ལ་ཆ་ཤས་ལེན་ཡག་གི་དེ་འདྲ་གི་བློ་ཐག་ཆོད་པོ་འདྲ་བོ་ཅིག་དང་ཐག་གཅོད་གཙང་མ་ཅིག་ཡོད་པ་ཡིན་ན། དེ་ནས་ང་ཚོ་བོད་པའི་གཞོན་སྐྱེས་དང་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ནས་དངོས་གནས་རེ་བ་ཅན་གྱི་མི་རེ་རེ་ཡར་ཐོན་ཡོང་བ་ཡིན་ན། དེ་ཁས་ལེན་བྱེད་མ་ཐུབ་ཡོད་དང་དེ་ལ་རྒྱབ་སྐྱོར་བྱེད་མ་ཐུབ་པའི་གལ་ཡོད་མ་རེད། ད་ན་ཚ་རྙིང་པ་དང་མི་རབས་རྒན་པ་ཚོ་གི་ཅིག་ཤོག་ཁག་དཔུང་སྒྲིག་གི་ཤོག་ཁག་རྙིང་པ་འདྲ་བོ་དེའི་ནང་ལོགས་ལ་གཡམ་རྒྱུག་བྱེད་བྱས་ནས་རྒྱུག་བསྡད་པ་ཡིན་ན། ཨ་ནི་གཞན་གྱི་ནུས་པ་དེ་ཡང་ཁས་ལེན་བྱེད་མི་ཐུབ། སོ་སོའི་ནུས་པ་དེ་ཡང་མངོན་འགྱུར་ཡོང་མི་ཐུབ། དེ་ནི་མཐའ་མ་དེ་སྒེར་གྱི་མི་ཚེའི་རིན་ཐང་། སྤྱི་ཡི་རྩ་དོན་འཐབ་རྩོད་ཚང་མ་ཆུ་ལ་བསྐོར་ཡག་གི་གནས་སྟངས་ཅིག་ཆགས་འགྲོ་གི་ཡོད་རེད། དེ་བྱེད་དུས་ང་ཚོ་གི་དེ་འདྲ་མ་ཆགས་པ་དགོས་ཡ། ད་དེ་རིང་གི་གནས་ཚུལ་དེ་ཙམ་མ་ཡིན་པ། འོས་བསྡུ་གི་བརྒྱུད་རིམ་ནང་ལོགས་ལ་དེ་བས་ཀྱི་ད་ང་ཚོ་གི་དངོས་གནས་བསམ་བློ་ཡག་པོ་ཅིག་གཏོང་དགོས་ཡ། ཁ་ཡོད་ལག་ཡོད་ཀྱི་བོད་ནང་གི་ཛ་དྲག་གི་གནས་སྟངས་དཀའ་ངལ་ལ་བསམ་བློ་གཏོང་གི་ཡོད་པ་ན། ཡིན་ན་འོས་གཞི་ལ་ལངས་མཁན་ཡིན་པ་ཡིན་ན་འདྲ། འོས་བླུག་མཁན་ཡིན་པ་ཡིན་ན་འདྲ། དངོས་གནས་ཀྱི་བོད་པའི་རྩ་དོན་འཐབ་རྩོད་དང་ཛ་དྲག་གི་གནས་སྟངས་འདི་ལ་ལས་ཀ་བྱེད་ཐུབ་མཁན་ལངས་དགོས་ཡ། ལས་ཀ་བྱེད་ཐུབ་མཁན་ལ་འོས་འཕེན་དགོས་ཡ་དེ་ད་ཧ་ལས་པའི་གལ་ཆེན་པོ་ཆགས་ཡོད་རེད་ཟེར་ཏེ་ཞུ་ཡ་ཡིན། དེ་ཐུགས་རྗེ་ཆེ།